ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་སྤྱིར་བཏང་ནས་ས་ཕྱོགས་ག་ས་ག་ལ་ཚང་མ་དེ་ལ་ག་རེ་ཟེར་ན། དཔའ་བོ་བློ་དགའ་རང་བཙན་ཁྲོམ་འགྲོ་མི་འདི་གི་ཟླ་བ་གཅིག་འཁོར་བསྡད་དགོས་རེད། དེ་བྱས་འདི་ཚང་མ་ག་ས་ག་ལ་སྐད་འབོད་རྒྱག་བསྡད་ཡོད་རེད། ད་ང་འདྲ་པོ་བྱས་ན་ཀལ་གི་རི་ལ་བསྡད་དགོས་ཡོད། ཁེ་ན་ཌ་ཀལ་གི་རི་ལ་བསྡད་དགོས་རེད་ཟེར་ན། ད་ང་རང་འདྲ་པོ་ཅིག་ལ་ཤར་ན་དེ་རིང་སྐད་འབོད་ལ་ནི་ང་རང་འགྲོ་ཐུབ་མ་སོང་། མ་ཐུབ་པའི་རྒྱུ་མཚན་ག་རེ་ཟེར་ན་ཁ་སང་ནས་ཏོག་ཙམ་ཅིག་སྐེད་པ་བདེ་པོ་མི་འདུག་སྐེད་པ་བདེ་པོ་མེད་ཙང་ནི་ག་རེ་ཟེར་ན་དེ་ཡར་མར་འགྲོ་དུས་ཏོག་ཙམ་འགྲིག་གི་འདུག་ཡིན་ན། དེ་ཡར་ལངས་བསྡད་དུས་དམ་པ་ཏོག་ཙམ་ཅིག་སྐེད་པ་མ་བདེ་འདྲ་པོ་ཅིག་ཆགས་ཀྱི་འདུག་དེ་བྱས་ནས་དེ་ནི་སྐད་འབོད་འགྲོ་ཐུབ་མ་སོང་། ཡིན་ན་ད། འོ་ད་ང་རང་ཚོ་གི་ད་དཔའ་བོ་བློ་དགའ་རང་བཙན་ནང་བཞིན་རང་སྲོག་བློས་བཏང་ཐུབ་ཀྱི་ཡོད་མ་རེད། སྐད་སྐུ་ཅིག་ཐུབ་ཀྱི་ཡོད་མ་རེད། ཡིན་ན་ད་སོ་སོའི་ལ་རང་དབང་ཡོད་པ་ཅིག་ལ་ད་ཅིག་འཇོན་ཚད་སྤང་ཚད་ཅིག་ག་རེ་ཡོད་ཟེར་ན། བློ་དགའ་རང་བཙན་ཆེད་དུ་མྱ་ངན་ཟེར་ན་འདྲ། རྒྱ་མི་ལ་ངོ་རྒོལ་ཟེར་ན་འདྲ། དེ་བྱས་དེ་བྱས་དེ་དེ་རིང་ང་རང་ཞེད་སྣང་ནི་ང་འདྲ་པོ་ཅིག་ལ་གལ་ཆེ་ཡ་མི་འདུག་ཟེར། ད་ང་རང་ཐག་ཆོད་ཆོད་ཅིག་མ་གཏོགས་ནི་བྱེད་ཐུབ་ཡ་མི་འདུག་ཟེར། དེ་བྱས་དེ་དེ་རིང་ང་རང་བློ་དགའ་རང་བཙན་དཔའ་བོ་རང་བཙན་ཆེད་དུ་ནི་ང་རང་གི་ད་སྐྲ་སྤར་བ་མགོར་དབུ་རིས་སུ་དབུ་རིས་སུ་ཡ་འདི་དེ་རིང་ནི་ད་ཐེངས་མ་གཉིས་པ་འདྲ་པོ་ཅིག་ཡིན། ད་སྔས་མ་རྒྱ་གར་ལ་ཡོད་དུས་ད་མ་ཡང་བོད་ལ་ཡང་རང་ལུས་མེར་སྲེག་དང་རྒྱ་མི་གི་སྡུག་པོ་ཞེ་པོ་བཏང་དེ་འདྲ་བྱེད་དུས་ད་མ་ནི་སྐབས་དེ་དུས་ཡང་རྒྱ་གར་ལ་ཡང་ད་ཐེངས་མ་གཅིག་པ་ཡི་དབུ་རིས་མང་པོ་བཟོས་རེད་རྒྱ་གར་ལ། དེ་དུས་ཡང་ང་རང་བཟོས་ཡིན། དེ་བྱས་དེ་ག་རེ་ཟེར་ན། འོ་དེ་རིང་ཡང་ད་ག་རང་བྱེད་ད་ང་རང་བྱེད་ཐུབ་པ་འདི་དེ་མ་གཏོགས་ནི་ང་ཚོ་རྒྱ་ཆེན་པོ་དེ་འདྲ་ནི་ང་རང་ངོས་ནས་བྱེད་ཐུབ་ཀྱི་མི་འདུག་དེ་བྱས་དེ་དེ་རིང་སྐྲ་སྤར་བ་དེ་བློ་དགའ་རང་བཙན་གྱི་མྱ་ངན་ཟེར་ན་འདྲ་ག་རེ་ཟེར་ན་དཔའ་བོ་དེ་གི་བྱས་ནས་བྱས་ཡིན། དེ་བྱས་དེ་ཞེད་སྣང་ནི་གལ་ཆེ་ཡ་མི་འདུག་ད་བློ་དགའ་རང་བཙན་འདྲ་པོ་ཅིག་ལ་དཔེ་ཆ་བཞག་ནས་ནམ་ཡང་ཧང་སང་ཡག་གི་ངོས་ནས་དཔེ་དེ་ག་རང་བྱས། རང་སྲོག་བློས་བཏང་བཏང་རྒྱུ་ད་ང་རང་ཚོ་བོད་ལ་ཡིན་ན་དཔའ་བོ་དཔའ་མོ་མང་པོ་ཅིག་མི་བརྒྱ་དང་ཕལ་ཆེར་50་60་ཙམ་ཅིག་ཕལ་ཆེར་རང་ལུས་མེར་སྲེག་བཏང་ནས་བྱས་ཡོད་རེད། ཡིན་ན་ད་བོད་ལ་དེ་འདྲ་ཡིན་ན་དངོས་གནས་མི་སེར་གྱི་དཀའ་ངལ་འདྲ་པོ་ཅིག་བྱས་ནས་ད་ཁོ་རང་ཚོ་ད་ཅིག་རྒྱ་མི་གིས་དངོས་སུ་སྡུག་པོ་བཏང་ནས་བྱེད་ཡ་མེད་ནས་འུ་ཐུག་ནས་ད་ཁོ་རྒྱུ་དེ་འདྲ་བྱས་ནས་ད་མེར་སྲེག་བཏང་དགོས་ཀྱི་རེད། ད་བློ་དགའ་རང་བཙན་འདྲ་པོ་ཅིག་ལ་ཆ་བཞག་པ་ཡིན་ན་དངོས་གནས་ད་ཨ་རི་ནིའུ་ཡོག་ལ་བསྡད་དགོས་རེད། ཕྱི་རྒྱལ་ལུང་པ་ལ་རང་དབང་ཡོད་རེད། ཁོ་རང་མི་རྣོ་བ་གཅིག་པོ་ད་སྔོན་མ་དེ་འདྲ་ད་ཞེ་དྲག་ཞེ་དྲག་ཟེར་གི་རྒྱུས་མེད་རེད་བ། ད་ཁྱོད་ཚོས་ཁོ་རང་གི་རང་ལུས་མེར་སྲེག་བཏང་ཚར་དུས་ད་མ་དེ་སྔོན་མ་ཁོ་རང་གི་ནིའུ་ཡོག་ལ་བསྡད་དུས་ད་མ་ག་འདྲ་སེ་བསྡད་དགོས་ཡོད་མེད་དེ་ཚོ་ཚང་མ་བརྙན་ཐུང་ནང་ཆ་ཚང་དེ་ཅིག་ལྟ་དུས་ད་མ་ནི་རྦད་དེ་ཁོ་རང་ཧང་སང་རེད། དངོས་གནས་དེ་འདྲ་ཅིག་ཁོ་ཅིག་དངོས་སུ་གི་ཁོ་རང་ལ་ཅིག་གནོན་ཤུགས་སྤྲད་རྒྱུ་ད་དཀའ་ངལ་དེ་འདྲ་ཡོད་མ་རེད། ཡིན་ན་ད་ཁོ་རང་དཔེ་མི་སྲིད་གི་རྣོ་བ་གཅིག་པོ་ཅིག་ལྷ་ཁང་ཅིག་ཡིན་ན་ཁོ་ཞེ་དྲག་དཔེ་ཞེ་དྲག་མཁས་པོ་རྣོ་བ་གཅིག་པོ་དེ་འདྲ་ཅིག་འདུག་ཡིན་ན་དེ་འདྲ་ཅིག་གིས་ད་ང་རང་ཚོ་བོད་སྤྱི་པ་སུན་བཏང་ནི་རང་ད་ཅིག་རང་སྲོག་བློས་བཏང་མ་ཚད་པའི་ཨ་ལས་རང་སྲོག་བློས་བཏང་མ་བྱེད་མཁན་ལ་ཁོ་རང་དེ་སྔོན་ལ་ཁོ་རང་གི་འཆར་གཞི་ཚང་མ་དེ་གཙོ་བོ་གི་ཁོ་རང་གི་ད་ཁ་ཆེ་འདྲ་པོ་ཅིག་ག་རེ་བཞག་རེད་ཟེར་ན་ད་ང་རང་ཚོ་བཙན་བྱོལ་ནང་ལོགས་ལ་བསྡད་མཁན་ཕྱི་རྒྱལ་ཡུལ་གྲུ་ཁག་རེད། རྒྱ་གར་ལུང་པ་རེད། དེ་འདྲ་བསྡད་མཁན་དེ་ཚོ་གི་ད་སྐུ་ཅིག་ཟེར་ད་དམིགས་བསལ་གྱི་ཁོ་རང་ཚོ་ལ་ད་ཁ་ཆེ་ཅིག་བཞག་འདུག་ཨ། དེ་བྱས་ཁྱེད་རང་ཚོ་རྡོག་རྩ་གཅིག་སྒྲིལ་བྱེད་རོགས། འོ་ཡ་རྡོག་རྩ་གཅིག་སྒྲིལ་བྱེད་མ་ཚད་མི་དེ་རྒྱ་མི་ལ་ག་རེ་ག་རེ་བྱས་ནས་ང་ཚོ་གི་ད་དགྲ་རྒྱ་མི་རེད་བ། དགྲ་བོ་རྒྱ་མི་ལ་ག་རེ་ག་རེ་བྱེད་དགོས་འདུག་ག་རེ་ག་རེ་བྱེད་དགོས་འདུག་ཚང་མ་གིས་བྱེད་རོགས་བྱེད། ཡིན་ན་ད་ང་རང་ཚོ་དང་པོ་གལ་ཆེ་ཤོས་འདི་ཁྱེད་རང་ཁམས་པ་རེད། ད་ཁོ་ཨ་མདོ་རེད། ད་ཁོ་སྟོད་པ་རེད། ཁོ་དབུས་གཙང་རེད་ཟེར་ནས་དེ་སྐད་ཆ་འདི་ཁྱོན་ནས་མ་ལབ་རོགས་བྱེད། ང་བོད་པ་ཡིན། ག་རེ་ཡིན་ན་ང་བོད་པ་ཡིན་ཟེར་ནས་ཟེར་ནས་ཅིག་ཚིག་འདི་དེ་བེད་སྤྱོད་བཏང་རོགས་བྱེད་ཟེར། དེ་གཅིག་པུ་གིས་བེད་སྤྱོད་བཏང་ན་འགྲིག་གི་མ་རེད་ཟེར། དེ་བྱས་ནས་དེ་ག་རེ་མགོ་ལ་ང་ཚོ་བོད་རང་བཙན་གྱི་རང་གི་ཐབས་ཤེས་ག་རེ་འདུག་ཟེར། རྒྱ་མི་ལ་ངོ་རྒོལ་ག་འདྲ་བྱེད་དགོས་འདུག་རྒྱ་མི་ལ་ཁ་གཏད་ག་འདྲ་བྱ་དགོས་འདུག་ཟེར། དེ་འདྲ་བྱས་ནས་ཁོ་རང་གིས་ད་ཁ་ཆེ་ཆ་ཚང་བཞག་འདུག་ཨ། ད་ལྟ་ང་ཚོ་དཀའ་ངལ་ཡོད་པ་དེ་ག་རེ་ཟེར་ན། རང་བཙན་མེད་ནི་ང་ཚོ་ལ་དཀའ་ངལ་ཡོད་རེད། མ་གཏོགས་ང་ཚོ་ལ་སོ་སོའི་ལ་རྒྱལ་ཁབ་ཡོད་རེད། སོ་སོའི་ལ་བོད་ཆ་ཚང་ཡོད་རེད། ཡིན་ན་ང་ཚོ་རང་བཙན་ཡོད་མ་རེད། དེ་བྱས་འདི་ཚང་མ་གིས་དེ་བྱས་ནས་དཀའ་ལས་བརྒྱབ་ནས་ཚང་མ་གིས་ད་ག་རང་བྱེད་རོགས་གྱིས། ད་ག་རང་འདྲ་པོ་ཅིག་དེ་འདྲ་བྱས་ནས་ཁ་སང་ཁ་ཆེ་བཞག་འདུག་ཨ། ཁ་ཆེ་དཔེ་དེ་འདྲ་ཁ་ཆེ་ཤ་དེ་ཚོ་དཔེ་མི་སྲིད་ཀྱི་དངོས་གནས་དཀའ་ལས་ཁག་པོ་རེད། ཐག་ཆོད་ནས་དེ་རིང་ཐག་ཅིག་དེ་འདྲ་ཅིག་སེམས་ནས་ཅིག་བཏང་བས་ན་དེ་རིང་དགོང་དག་འགྱུར་བ་ཐེབས་སྲིད་ཀྱི་རེད། སང་ཉིན་འགྱུར་བ་ཐེབས་ཀྱི་རེད། སོ་སོ་ལ་ཞེད་སྣང་འཚེར་སྣང་ཅིག་བྱས་ནས་འགྱུར་བ་ཐེབས་སྲིད་ཀྱི་རེད་བ། ཡིན་ན་མི་འདི་འགྱུར་བ་ཐེབས་མི་འདུག་བ། དངོས་གནས་ང་རང་ཚོ་ད་བོད་མི་ས་ཡ་6་ལ་འོ་ར་དེ་གི་ཆེད་དུ་ནས་དངོས་གནས་ཁ་རང་གི་རང་བཙན་གྱི་ཆེད་དུ་ནས་དེ་ཅིག་ལྷག་བསམ་རྣམ་དག་ཐོག་ནས་ག་རེ་བས་ཁ་རང་གི་སེམས་ཐག་ཆོད་ནས་དེ་སྔས་མ་ནས་ད་ལས་ཤག་ཚང་མ་ཆ་ཚང་བྱས་དེ་འདྲ་བྱས་དེ་འདྲ་བྱེད་ཐུབ་པ་ལ་དཔེ་དཀའ་ལས་ཁག་པོ་རེད། ཡིན་ན་ད་ཁ་རང་འདྲ་པོ་ཅིག་ལ་དེ་འདྲ་བྱས་པ་རེད། ད་དེ་འདྲ་བྱས་ནས་ནི་སྤྱི་ལ་སེམས་བཏང་ན་ནི་དཔེ་མི་སྲིད་ཀྱི་ང་ཚོ་བློ་ཕམ་པོ་རེད་ཟེར། ང་ཚོ་རང་བཙན་ལ་མི་སེར་ག་ཚོད་བཏང་བ་ཡིན་ན་ད་ང་ཚོ་མི་ཡི་ག་ཚོད་ཉུང་བ་རེད། ད་ལྟ་མ་གཏོགས་150་60་སྒང་ལ་ད་ང་ཚོ་རང་ལུས་མི་སེར་བཏང་ཚར་ཡོད་རེད། ཡིན་ན་ད་མི་སེར་གྱི་ཁ་རག་གི་འདྲ་པོ་ཅིག་བློ་ཁ་རང་བཙན་ཁ་རག་གི་ཡིན་ན་ད་ག་ཚོད་ཁ་རག་གི་དེ་འདྲ་ཟེར་ནས་སྐུ་ལུས་མི་སེར་མ་བཏང་གི་ལ་ཁ་རག་གི་ཆ་ཚང་ང་རང་ཚོ་ལ་ཁ་ཆེ་ཤ་རེད། གཙོ་བོ་དང་པོ་དེ་ཁྱེད་རང་ཚོ་རྒྱལ་བ་ཡིད་བཞིན་ནོར་བུ་གི་ཁ་ར་བཀའ་ག་རེ་གནང་གི་འདུག་དེ་བཀའ་སྒྲུབ་རོགས་གྱིས། དེ་ཤུལ་ལ་ཆོལ་ཁ་ཆོས་ལུགས་ཀྱི་འཐེན་འཁྱེར་མེད་ཡ། མདོ་སྟོད་སྨད་ཀྱི་ཐོག་གི་འཐེན་འཁྱེར་མེད་ཡ་བྱས། ཚང་མ་གིས་ང་ཚོ་བོད་པ་ཡིན། མཛུབ་གུ་ལྔ་གི་ཁུ་ཚུར་གཅིག་བྱས་ནས་ཚང་མ་བསྡད་རོགས་ཟེར་ནས་སྐུ་མཁྱེན་ཟེར་ནས་ཁ་རག་གིས་དེ་འདྲ་ཟེར་ནས་ཁ་ཆེ་ཅིག་བཞག་ཡོད་རེད། ད་དེ་ང་ཚོ་དངོས་གནས་བྱས་ནས་དེ་སྒྲུབ་དགོས་རེད་དངོས་གནས། དེ་ག་རེ་ཟེར་ན་ཁ་རག་འདྲ་པོ་ཅིག་ཡིན་ན་ཁ་རག་གིས་དང་པོ་ནས་གསུངས་བཞག་འདུག་ཨ། ཁ་སང་ངས་ལས་འགུལ་སྡུག་ཅག་ཅིག་སྤེལ་བ་ཡིན་ན་ཞེད་སྣང་ཚ་པོ་ཅིག་སྤེལ་བ་ཡིན་ན་ང་བློ་ཁ་རང་ང་རང་བཙན་བློ་ཁ་རང་བཙན་ཁ་རང་སྒེར་གྱི་དཀའ་ངལ་ཡོད་རྒྱུ་ང་ཟ་ཡ་འཐུང་ཡ་མེད་རྒྱུ་གོན་ཡ་མེད་རྒྱུ་པེ་ཤ་ལ་དཀའ་ངལ་ཡོད་མེད་ཁྱད་མ་རེད། ད་ཟེར་ངས་བོད་སྤྱི་པ་ཐོག་ལ་བྱེད་ཀྱི་རེད་ཟེར་ནས་ཁ་རག་གིས་ངེད་ལ་འདི་འདྲ་འཆར་གཞི་བཏིང་འདུག་དེ་འདྲ་བཏིང་ཡ་དེ་དཔེ་དཀའ་ལས་ཁག་པོ་རེད། དེ་འདྲ་བྱེད་དུས་འདི་ཚང་མ་སྐུ་མཁྱེན་དེ་རིང་ནས་བཟུང་སྟེ་ཚང་མ་གིས་ང་རང་འདྲ་པོ་ཅིག་ཡིན་ན་སྐད་སྐུ་ཅིག་སློབ་སྦྱོང་མེད་སྐད་སྐུ་ཅིག་མེད་ན་ཡིན་ན་ཚང་མ་གིས་དེ་རིང་བཟུང་སྟེ་ང་རང་ཚོ་གི་རྡོག་རྩ་གཅིག་སྒྲིལ་བྱས། ད་རྒྱ་མི་ལ་ང་ཚོ་གི་ཁ་གཏད་ག་རེ་བཅག་དགོས་འདུག་ག་རེ་བྱས་ན་ཐབས་ཤེས་འདུག་ཚང་མ་གི་རྡོག་རྩ་གཅིག་སྒྲིལ། ཚང་མ་གི་ཕ་མ་གཅིག་གི་སྤུ་གུ་ནང་བཞིན་ནང་མི་གཅིག་ནང་བཞིན་སེམས་ནང་བཏང་ནས་དེ་རིང་ནས་བཟུང་སྟེ་སྐུ་མཁྱེན་དེ་འདྲ་བྱེད་རོགས་ཟེར་ན་ངས་ང་རང་གི་འདྲ་པོ་ཅིག་ཡིན་ན་འབོད་སྐུལ་ད་ག་རེ་ངའི་མིང་བློ་བཟང་དགེ་འདུན་ཡིན་རོགས། དེ་འདྲ་བྱས་ན་ང་རང་ཡིན་ན་ད་ག་རེ་ད་བོད་ནས་ལེན་རྒྱུ་ཅིག་ཡིན། 92ལ་རྒྱ་གར་ལ་སླེབས་སོང་། དེ་འདྲ་ཟེར་ན་ད་རྒྱ་གར་ལུང་པ་ལ་མང་པོ་ཅིག་བསྡད་ཚར་ཡོད་རེད་ཟེར། ཡིན་ན་ཚང་མ་གིས་སྐུ་མཁྱེན་རྡོག་རྩ་གཅིག་སྒྲིལ་བྱས། རྒྱལ་བ་རིན་པོ་ཆེ་གི་བཀའ་སྒྲུབ། ང་ཚོ་མ་ཁྱོད་ག་བ་ཡིན། ཁྱོད་ཁམས་པ་ཡིན་པས། ཁྱོད་སྟོད་པ་ཡིན་པས། ཁྱོད་སྨད་པ་ཡིན་པས། ཁྱོད་ཨ་མདོ་ཡིན་པ་ཟེར་ཡ་འདི་ང་ཚོ་ཚིག་བེད་སྤྱོད་དེ་རིང་བཟུང་སྟེ་ནི་མ་བཏང་རོགས་གྱིས་སྐུ་མཁྱེན། ཁྱོད་ག་རེ་ཡིན་ཟེར་ན་ང་བོད་པ་ཡིན། ང་བོད་པ་ཅིག་ཡིན་ཟེར་ནས་ང་རང་ཚོ་ཚང་མ་ད་གལ་ཆེ་ཤོས་ད་ང་རང་ཚོ་ད་གཞན་དག་ལ་ང་ཚོ་དཔེ་མ་བཞག་ན་ང་རང་ཚོ་ནང་མི་གཅིག་ལ་དཔེ་བཞག་ན་དེ་འདྲ་རེད་བ། ད་ནང་མི་གཅིག་ལ་ག་འདྲ་བྱེད་ཡོད་རེད། པཱ་ལགས་ཨ་མ་གཉིས་སྤུ་གུ་ག་ཚོད་ཡོད་པ་དེ་དེ་འདྲ་ནང་བཞིན་གྱི་སེམས་ཅིག་བཏང་ན་ཚང་མ་རུག་རུག་བྱས་ནས་སྐུ་མཁྱེན་ད་ག་རང་བྱས། ང་རང་འདྲ་པོ་ཅིག་ཡིན་ན་འབོད་སྐུལ་ད་ག་རང་ཡིན། དེ་འདྲ་བྱས་ན་ང་རང་འདྲ་པོ་ཅིག་ལ་ཡིན་ན། རྒྱ་གར་བཙན་བྱོལ་ལ་སླེབས་ནས་ཕལ་ཆེར་ལོ་20་སྒང་ལ་ཆགས་སོང་། ཡིན་ན་ང་རང་ཅི་འདྲ་པོ་བྱས་ན་ཆོས་ལུགས་ཆོལ་ཁ་ཆོས་ལུགས་ལ་བརྟེན་མཁན་མེད། བྱས་མ་མྱོང་། ད་ལྟ་མ་གཏོགས་དགོངས་ཡངས་མདོ་སྟོད་སྨད་ལ་དངོས་གནས་ཅི་ཁྱོད་ཁམས་པ་རེད་ཁོ་དབུས་གཙང་རེད་ཟེར་ཡ་ད་ང་དངོས་གནས་ག་དུས་ཡིན་ན་ངས་བྱས་མ་མྱོང་། འོ་ཡང་དེ་ག་དུས་ཡིན་ན་ང་རང་ནང་མི་ལ་ཡིན་ན་སྤུ་གུ་ཚོ་ལབ་དགོས། ད་ང་རང་ཚོ་ད་2011ནང་ལོགས་ལ་ད་རྒྱལ་བ་རིན་པོ་ཆེ་གི་དངོས་གནས་ད་ང་རང་ཚོ་རྒྱ་གར་ལ་བཙན་བྱོལ་ཡོད་མཁན་ཚོ་ལ་ད་ང་རང་ཚོ་ལ་དམངས་གཙོ་གི་ཅིག་གསོལ་རས་ཅིག་གནང་ནི་རོགས། དེ་ང་རང་ཚོ་སྲིད་སྐྱོང་ང་རང་ཚོ་མི་མང་ནང་ལོགས་ནས་ཡར་བསྐོ་བཞག་རྒྱུ་བསྐོ་ཡ་གི་དེ་འདྲ་སེམས་ཁྱེད་རང་ཚོ་གི་འགན་ཁུར་ཟེར་ནས་དེ་འདྲ་བྱས་ནས་བཀའ་ཅིག་གནང་རེད། དེ་ཞུ་ཚུལ་དེ་བཀའ་ལ་ནི་དེ་དེ་དུས་ནས་དེ་ང་ཚོ་ད་ཆོལ་ཁ་ཆོས་ལུགས་ཀྱི་འཐེན་འཁྱེར་དེ་འདྲ་པོ་འདྲ་པོ་དེ་འདྲ་བྱས་ནས་ཏོག་ཙམ་ཏོག་ཙམ་ཅིག་ད་དེ་དུས་ནས་ང་ཚོ་ཆགས་ཡོད་རེད། ཡིན་ན་ཅིག་ང་རང་འདྲ་པོ་བྱས་ན་ང་རང་ནང་མི་ཅིག་ཡིན་ན་ང་རང་ལ་སྤུ་གུ་གསུམ་ཡོད། སྤུ་གུ་གསུམ་ལ་ག་དུས་ན་ལབ་དགོས་ཡོད། ཁྱེད་རང་ཚོ་ཆོལ་ཁ་ཆོས་ལུགས་འཐེན་འཁྱེར་མ་བྱེད། སྲིད་སྐྱོང་ཅིག་ཡིན་ན་སུ་ཐུབ་ཡིན་ན་དེ་ལོ་5་ཁ་སུ་ལ་སུ་ཡིན་ན་དེ་ལ་རྒྱབ་སྐྱོར་ཡག་ཐག་ཆོད་བྱེད་རོགས་བྱེད། ཚང་མ་ལབ་དགོས་ཡོད་རེད་བ། དེ་མ་གཏོགས་ངས་ཁོ་གི་པར་ཊི་རེད། ངས་ཁོ་གི་ཕྱོགས་རེད། ཁོ་ཕྱོགས་རེད། དེ་ད་ང་ཚོ་གཙོ་བོ་འདི་འདྲ་པོ་ཅིག་ད་བློ་བཟང་སེང་གེ་གི་ཕྱོགས་རེད། སྤེན་པ་ཚེ་རིང་གི་ཕྱོགས་ཟེར་ར་དེ་འདྲ་ཟེར་ནས་རྩ་ནས་མ་བྱེད། སྲིད་སྐྱོང་སུ་སླེབས་སོང་ན། སྤེན་པ་ཚེ་རིང་སླེབས་སོང་ན། བློ་བཟང་སེང་གེ་སླེབས་སོང་ན། གཞན་དག་སུ་སླེབས་སོང་ན། ལོ་5་སྲིད་སྐྱོང་དེའི་རིང་ག་འདི་ལ་ང་ཚོ་གི་རྒྱབ་སྐྱོར་བྱེད་དགོས་རེད། ང་ཚོ་ལས་འགན་རེད། ད་ང་རང་ཚོ་གི་ཆོལ་ཁ་ཆོས་ལུགས་ཀྱི་འཐེན་འཁྱེར་ཅིག་འདྲ་མི་འདྲ་བྱས་སོང་ན། ད་ རྒྱ་མི་ལ་དགོས་ཡ་ད་ང་རང་ཚོ་གི་དེ་བྱས་བཞག་ན་དེ།